ལགས་སོ། བཀྲ་ཤིས་བདེ་ལེགས། ད་ཁ་སང་སྔས་མ་སྔས་མ་ངས་ལྷག་དཀར་གཏམ་གླེང་ཅིག་བཤད་བསྡད་ཡོད། རྒྱལ་རབས་དང་ལོ་རྒྱུས། དེ་ཁོ་རྒྱལ་རབས་ལོ་རྒྱུས་དེ་མི་མང་ཆེ་ཅིག་མཉེས་པོ་རང་བྱེད་ཀྱི་མི་འདུག་དེ་ངས་མཚམས་བཞག་བཞག་ཡིན། ཡང་དེང་སང་ཅིག་དེ་བའི་སྐད་ཆ་ད་ཆོ་ལོ་མོ་ལོ་འདྲ་བོ་ཅིག་བཤད་ན་བསམ་པ་རེ་བྱུང་། དེ་རིང་བྱས་ཙང་གཟའ་ལྷག་པ་ཡིན་ཙང་རྣམ་པ་ཚོ་ཚང་མ་དེ་ངའི་དྲ་རྒྱ་འདི་སླེབས་ཡོད་ན་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ངས་ག་རེ་ཞུ་ཡས་ཡོད་ཟེར་ན། ང་ཚོ་མི་འབོར་འཕེལ་རྒྱས་སྐོར་དེ་རོབ་ཙམ་ཞིག་ཞུ་ཡས་ཡིན། མི་འབོར་དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་སྔས་མ་འབྲོམ་སྟོན་པ་སྐབས་དེ་ཡིན་ན་ས་ཡ་11་ཙམ་ཡོད་པའི་གི་དེ་ལོ་རྒྱུས་དེ་འདྲ་ཡོད་ཚོད་འདུག་ཨ། ད་དེ་རིང་གི་ཡར་བྱས་མར་བྱས་ག་བྱས་བོད་ཤོར་འགྲོ་བའི་སྐབས་དེ་ན་ས་ཡ་6་སླེབས་ཀྱི་ཡོད་རེད། ད་ས་ཡ་6་ནི་ད་དེ་རིང་བོད་མང་ཆེ་བོད་ལྷག་རེད། ང་ཚོ་དེ་སྐྱབས་བཅོལ་ནང་དེ་མི་ད་དང་པོ་དང་པོ་དེ་སྟོང་ཕྲག་80་ཙམ་འབྱོར་རེད། དེ་ནི་ཡ་ཡ་ག་ལ་གང་འཚམ་ཅིག་འཕེལ་རྒྱས་ཕྱིན་པ་རེད། ག་ལ་གང་འཚམ་ཅིག་གྲོངས་ཡང་གྲོངས་རེད། དེའི་སྐབས་དག་རང་ལ། ད་བྱུང་བྱུང་དེ་ལ་ང་ཚོ་འདི་བྱུང་རེད་ག་ཟེར། ད་དེང་སང་ཡང་བཙན་བྱོལ་ག་ལ་གང་འཚམ་ཡོད་མཁན་ཆེ་སློབ་གྲྭ་དང་དགོན་པ་གྲྭ་ཚང་དེ་ཚོ་ལ་སྤུ་གུ་མེད་པའི་གི་དཀའ་ངལ་དེ་མ་བྱུང་རེད། སྤུ་གུ་མེད་པའི་ལུགས་ལུགས་ད་སློབ་གྲྭ་རྒྱ་སྐྱེད་བྱེད་མཁན་མང་པོ་ཞེ་པོ་བྱུང་རེད། ད་དེ་ནི་བོད་ཡོད་མཁན་དེ་ག་དེ་ནི་གཞིས་ཆགས་ནང་གི་ད་བཙུགས་པའི་ད་ཤིང་ཟེར་ནང་བཞིན་གྱི་གཞིས་ཆགས་བཙུགས་བཞག་དེ་ཚོ་མི་དེ་ཚོ་མང་ཆེ་ཕྱི་རྒྱལ་ལ་ད་ཡོང་། བྱས་ཙང་དེ་ནི་མི་འབོར་ཉུང་ཕྱིན་བྱས་ད་དཀའ་ངལ་ཞེ་པོ་ཡོད་འདུག་ཨ། ད་མི་འབོར་ཉུང་འགྲོ་ཡི་ཅིག་རྩ་བ་གང་ཚང་ཅིག་ཕྱི་རྒྱལ་ཕྱིན་པ་དེ་གཙང་ད་མ་རེད། ག་རེ་ཟེར་ན་མི་འབོར་དེ་མི་འབོར་འཕེལ་རྒྱས་དེ་གི་ང་ཚོ་སྲིད་ཇུས་དེ་ཁྱོན་བྱུང་ཡོད་མ་རེད་པ། སྔས་མ་སྔས་མ་རྒྱ་གར་ནང་ཡིན་ན་སྤུ་གུ་གཅིག་དང་གཉིས་ཨ་ནི་དེ་ནི་འགྲིག་རེད་ལབ་རེད་རྒྱ་གར་གི། ཨ་ནི་ཨེ་མར་ཇེན་སི་སྐབས་ལ་ཡིན་ན་སྤུ་གུ་ཞེ་པོ་བཏོན་བྱས་སྐྱེ་དམན་དེ་ཚོ་འཇུས་བྱས་སྤུ་གུ་སྐྱེ་ཡོད་ཀྱོག་བཏོན། བྱས་བྱས་མཇུག་དེ་ཀོང་རེ་སི་འོས་ཤོག་ཤོར་བྱས་དཀའ་ངལ་ཤོར་བྱུང་བྱས་དེ་ནི་གི་མུ་སི་ལིམ་དེ་ཚོ་སྐྱེ་བཀག་མི་ཆོག་ཡིན་ཙང་མུ་སི་ལིམ་ཞེ་པོ་ཕལ་ཆེར་རྒྱ་གར་ནང་གི་ད་དེང་སང་སྤུ་གུ་གཅིག་དང་གཉིས་དེ་འགྲིག་ཟེར་དེ་ཚིག་དེ་བཟོ་འདུག་བ། ད་ང་ཚོ་དེ་མཐའ་གཅིག་ཏུ་སྤུ་གུ་གཅིག་ཡང་བཟོ་ཆོག་མ་རེད་ཟེར། བཅའ་ཁྲིམས་ནང་ལ་ཡོད་མ་རེད། སྤུ་གུ་50་15་བཟོས་ཟེར་འདི་གི་བཅའ་ཁྲིམས་ནང་ལ་ཡོད་མ་རེད། ད་ཡིན་ན་ཙང་གི་ཁོ་དེ་འདྲའི་བྱས་སྤུ་གུ་གང་སྐྱེ་སྐྱེ་ཅིག་བྱུང་ནི་དེར་དེ་ད་པ་རུ་ཅན་གི་སྤུ་གུ་སྐྱེ་ཡས་དེ་ཉུང་དུ་ཞེ་པོ་ཕྱིན་འདུག་ག་དེ་ཉུང་དུ་ཕྱིན་ཡས་ག་རེ་ཟེར་ན་དེ་དཀའ་ངལ་ཅིག་ག་རེ་ཟེར་བྱུང་ན་དཔལ་འབྱོར་གྱི་དཀའ་ངལ་རང་ཐོག་ནས་བྱུང་བ་རེད། དཔལ་འབྱོར་གྱི་དེང་སང་དཀའ་ངལ་དེ་ཟ་ཡས་བཏུང་ཡས་མེད་པའི་དཀའ་ངལ་དེ་དག་རེད་མི་འདུག་ཨ། ག་ལ་གང་འཚམ་ཅིག་དཀའ་ངལ་ཡོད་མ་རེད་ཨ། སྐྱོན་ཡོད་ཡིན་ན་ད་ཅིག་སེན་ཊར་དང་ཞེས་སེན་ཊར་ཡར་རྒྱས་འགྲོ་དགོས་འདུག་གི་དེ་གི་ལྟ་བ་དེ་བྱུང་། ཨ་ནི་དེ་ནི་སྤུ་གུ་སྐྱེ་ཡས་མེད་པ་བཟོ་ཡས་ཀྱི་ཨ་ནི་ཅིག་ད་སློབ་སྦྱོང་ཟེར་ན་མི་འདུག་ཅིག་རིག་པ་དེ་རྙེད་ཅེས་སྤུ་གུ་སྐྱེ་ཡས་དེ་ཉུང་དུ་ཕྱིན་པ་རེད། ད་དེ་ནི་གི་སྔས་མ་ང་བོད་གཞུང་ལས་ཀ་བྱས་ནས་ད་77་ནས་བྱས་བྱས་ཨ་ནི་2012་བར་ངས་བོད་གཞུང་ལས་ཀ་བྱས་རེད། དེ་དུས་ང་ཚོ་སྤུ་གུ་དེ་ཚོ་ཚང་མ་ལ་སློབ་ཡོན་རོགས་རམ་བྱས་བསྡད་ཡོད་རེད། ང་ཡོད་ས་དེ་བས་ཡིན་ན་ཤ་བ་ར་གསུམ་ད་ང་ཆུང་ཆུང་ཤ་བ་ར་གསུམ་དེ་ཤ་བ་ར་གསུམ་ལ་སྤུ་གུ་ལྔ་དྲུག་བདུན་ག་ཚོད་ཡོད་ན་སྦྱིན་བདག་མེད་པ་སྤུ་གུ་ཡོད་མ་རེད། ཚང་མ་སྦྱིན་བདག་བྱས་ཡོད་རེད། ད་དེ་དེང་སང་འདི་ག་འདྲ་བྱས་ཡིན་ན་ད་དེ་ཡང་ངས་ནོར་གི་ཡོད་ན་དགོངས་དག་རང་ཞུ་ཡས་ཡིན། འདི་རྐྱང་ཕྱག་ཟེར་དགོས་བྱུང་ན་ཡང་འཚལ་རྒྱུ་ཡིན། བྱས་ཙང་འདི་བསམ་འཆར་ཅིག་སུས་ཁྱེར་བ་ཡིན་ན་དེ་དཔེ་ཅན་བྱས་ན། ག་རེ་སྦེ་ལ་ཀུ་པི་ལ་ཚོགས་ཆེན་གྱི་སྐབས་ལ་སྐད་ཆ་བྱུང་བ་ཡོད། ཕལ་ཆེར་དེ་དུས་ང་ཚོ་གཞུང་ཞབས་བཅར་ཁོམ་བྱུང་ཡོད་མ་རེད། ད་སྤྱི་འཐུས་རྣམ་པ་དང་ཨ་ནི་ས་གནས་འཐུས་མི་བྱས་བཅར་བྱས། སྤུ་གུ་གསུམ་སྐྱེས་ན་མ་གཏོགས་ཀྱི་རོགས་རམ་སྤྲད་དགོས་མེད། སྤུ་གུ་གསུམ་པ་དེ་ཨ་ནི་གསུམ་ནི་གཅིག་ཨ་ནི་ད་ཤེས་རིག་ལས་ཁུངས་དང་། རྡ་རམ་ས་བུ་གསོ་ཁང་དང་ངོ་ཚིག་བུ་གསོ་ཁང་བཅུག་དགོས་ཡོད་ཟེར་གྱི་བསམ་འཆར་ཅིག་བྱུང་ཡིན་པ་རེད། དེ་ཚོགས་ཆེན་དེ་གྲོས་ཆོད་ཡིན་ཙང་ཕལ་ཆེར་དེ་དེང་སང་ད་འཛིན་སྐྱོང་ ད་ཤེས་རིག་ལས་ཁུངས་ཀྱིས་ཕྱག་བསྟར་གནང་ཐུབ་ཀྱི་ཡོད་མེད་དེ། ཉེ་ཆར་རང་ཡིན་ད་དེ་ཧོན་སུར་གྱི་མི་གསུམ་ལ་ད་ལྟ་ནོར་ཝེ་རླུང་འཕྲིན་ཁང་གིས་དྲི་བ་ཞིག་བཀོད་བསྡད་འདུག་ག་དེའི་ནང་དེ་སྤུན་གསུམ་ཡོད་ན་གཅིག་ལ་རོགས་པ་ཡོད་རེད་ཟེར་ཞིག་དེ་ཡིན་དུས་བྱས་ཙང་ང་བཤད་དགོས་རྒྱུ་མཚན་དེ་ཅི་ཟེར། སྤུ་གུ་དེ་ལས་སླ་པོ་ཡོད་མ་རེད། སྤུ་གུ་གསུམ་བཟོ་ཡས་ད་ཡིན་ད་ལས་སླ་པོ་ཡོད་མ་རེད། སྤུ་གུ་དེ་གཏོར་མ་ནང་བཞིན་ཡར་བཟོ་ཡས་མེད་རེད། སྤུ་གུ་དེ་ཡུང་ང་ལ་དང་པོ་ག་རེ་ཟེར་བྱུང་ན་པ་ཨ་མ་གཉིས་འདུས་པའི་གི་ཨ་ནི་ཁོ་དེའི་སྐོར་ཅིག་ད་སྤུ་གུ་དེ་ཨིན་ཇི་ཡིན་ན་ཀོན་སེབ་ཟེར་བ་སྤུ་གུ་དེ་ཆགས་ཡོད་རེད་བ། བྱས་ཙང་དེ་སྤུ་གུ་དེ་རྣམ་ཤེས་དེ་འགྲོ་དུས་ག་ལ་རྣམ་ཤེས་དེ་ཕ་དང་མ་དེ་རིགས་མཐུན་པ་ཅིག་ལ་ཆགས་ཡོད་རེད་མ་གཏོགས་རིགས་མ་མཐུན་པ་ཅིག་རྣམ་ཤེས་དེ་ཚང་མ་དེའི་ནང་དེ་ཆགས་པ་བྱེད་པའི་སྐབས་ལ་འཛུལ་འགྲོ་གི་ཡོད་མ་རེད། དེ་པ་ཨ་མ་གཉིས་དེ་རླུང་གི་རྣམ་ཤེས་དེ་རླུང་དཀྱིལ་འགྲོ་བསྡད་དུས་ཀྱི་དེ་པ་ཨ་མ་གཉིས་དེ་སོ་སོར་ཏག་ཏག་གི་དེ་སྐྱེ་བ་ལེན་དགོས་ས་ཅིག་ནང་དེ་ལ་དེའི་ནང་དེ་ཆགས་འཛུལ་འགྲོ་གི་ཡོད་རེད། དེ་འཛུལ་ནས་དེ་ཟླ་བ་དགུ་ཨ་མའི་གི་ད་གྲོད་ཁོག་ནང་ལ་བསྡད་དགོས་ཀྱི་ཡོད་རེད། དེ་ནི་སྐྱེས་ནས་ཀྱི་ཨ་ནི་ཡར་ཡར་འཚར་དགོས་ཀྱི་ཡོད་རེད། དེ་ས་ཆ་ལོ་གཉིས་གསུམ་ཅིག་འགོར་གྱི་ཡོད་རེད། ད་ཡང་དེ་ནི་སྤུ་གུ་གཉིས་པ་ཅིག་སྐྱེ་དགོས་རེད་བ། ཁོ་ད་ནང་བཞིན་རེད། ད་ཡང་ལོ་གཉིས་གསུམ་ཅིག་འགོར་ཙང་ཡང་སྤུ་གུ་གསུམ་པ་བྱུང་། གཞི་ནས་བོད་གཞུང་གི་རོགས་པ་ཅིག་མ་གཏོགས་མེད་ཡིན་ན་རྦད་དེ་ནོར་རེད་ཅེས་བྱས་པ་ད་དེ་ང་དེ་རིང་ཞུ་ཡས་ད་ག་རང་ཡིན། སྤུ་གུ་དང་པོ་དེ་སྐྱེས་ཚར་བ་དང་རོགས་པ་དེ་དགོས་ཀྱི་ཡོད་རེད། སྤུ་གུ་དེ་རོགས་པ་དང་པོ་དེ་སྐྱེས་ཚར་ནས་རོགས་པ་ག་ཚོད་འདི་དེང་སང་འཛམ་གླིང་ཡར་ཐོན་ཅན་རྒྱལ་ཁབ་ཚང་མས་ཀྱི་ཐོབ་ཐང་ཞིག་སྤྲད་བསྡད་འདུག་ཨ། དེ་བྱུང་དེ་གཉིས་བྱུང་སོང་ན་གཉིས་པ་དེ་ལས་ད་ག་ནང་བཞིན་དེ་གསུམ་པ་བྱུང་ན་ད་ག་ནང་བཞི་པ་ལྔ་པ་ག་ཚོད་བྱུང་ན་ལོ་18་བར་དེ་གནང་བསྡད་འདུག་ཨ། བྱས་ཙང་དེ་ང་ཚོ་བོད་གཞུང་དེ་བཟོ་རོགས་གནང་། ད་དེང་སང་དཔེ་ཆར་ཐོགས་པ་ཡོད་ས་མི་འདུག་ཨ། ག་ནས་ཞུས་ན། ད་དེ་འགན་དེ་སུ་ལ་ཡོད་ཟེར་ན་རྐང་གི་འགན་དེ་ས་གནས་འགོ་འཛིན་ཚོ་ལ་ཡོད་རེད། ས་གནས་འགོ་འཛིན་དེ་ཚོ་ཁྱབ་ཁོངས་ཀྱི་ཨ་ནི་སྤུ་གུ་སྐྱེ་མཁན་དེ་ཡོད་ཡོད་དེ་ཚོ་ལ་ད་དེང་སང་རོགས་པ་གསར་པ་ག་པར་བྱུང་སོང་ཞུས་རྗེས་དེ་དོ་སྣང་བྱས་རྗེས་སོ་སོའི་མི་འབོར་དེ་མགོ་རྟིང་གསོ་སྐྱོང་བྱེད་དགོས་དེ་དེ་གནང་དགོས་ཡོད་རེད་ཟེར་དེ་ཞུས་ཡིན། ད་མདང་དགོང་རང་ཡིན་ངས་ཨུ་རུ་སུ་གི་ལོ་རྒྱུས་ཤིག་བལྟས་པ་ཡིན། དེའི་ནང་དུ་ག་རེ་འདུག་ཟེར་ན་ཨུ་རུ་སུ་གི་ཁྲིམས་ཤིག་བཟོས་འདུག་བ། སྤུ་གུ་སྐྱེ་སྒོ་བཀག་དགོས་རེད་ཟེར་མཁན་དེ་འདྲ་དྲ་རྒྱའི་ནང་ལ་སྤེལ་ཀྱང་དེ་ཚོ་ཚང་མ་བཀག་ཡིན། བཀག་དགོས་རེད། དེ་ད་ཁྱབ་བསྒྲགས་བྱེད་མཁན་དེ་འདྲ་ཡོང་མཁན་ཚང་མ་བཀག་དེ་དེ་ཚོ་བྱས་བྱུང་དེ་ཡོད་ན་ཉེས་པ་བརྒྱབ་བྱས་ཉེས་པ་ཆེ་ཆུང་གསུམ་བརྒྱབ་འདུག་བ། མི་སྒེར་པ་གིས་སྤུ་གུ་སྐྱེ་སྒོ་བཀག་ཡོང་ཟེར་ན་སྒེར་པ་ཚོར་ཉེས་པ་སྟེར་ཆུང་བ། དེ་ནས་ག་རེ་ཚོགས་པ་དེ་ཚོ་བྱས་ད་དེ་ནས་ཡར་བྱས་ག་ཆེན་གནད་འགག་གསུམ་བྱས་ཉེས་པ་རྒྱག་རྒྱུ་བྱས་འདུག་བ། ད་དེ་ནས་ཨུ་རུ་སུ་དེ་ལབ་འདུག་བ། སྤུ་གུ་གསུམ་ཡིན་གཅིག་མིན་གཅིག་སྐྱེ་དགོས་རེད། ཨ་ནི་སྐྱེ་དམན་ཚོ་གིས་འགན་འཁུར། རྒྱལ་ཁབ་ཀྱི། རྒྱལ་ཁབ་འདིའི་ནང་ལ་རང་གི་སྐྱེས་པའི་མི་གཅིག་རྒྱལ་ཁབ་ཀྱི་མི་གཅིག་མེད་པ་ཡིན་ན་ལུང་པ་གཞན་གཅིག་ནས་མི་གཅིག་གནས་སྤོར་བྱས་ཀྱང་མི་ཤོར་ན་དེ་ཕན་ཐོགས་ཀྱི་མ་རེད། ག་རེ་ཟེར་ན་ཁོ་ལྟ་བ་དེ་ཁོ་སེམས་ཤུགས་དེ་ལུང་པ་ཕར་ཕྱོགས་དེ་ལ་བསྡད་བསྡད་དགོས་རེད་པ། སོ་སོ་ལུང་པ་ཡོང་ས་དེ་བྱས་ཙང་དུས་ད་བྱས་སོ་སོ་གི་སྤུ་གུ་སྐྱེ་གི་འགན་འཁུར་རོགས་ཞེས་བྱས་དེ་དང་པོ་དེ་ད་དེ་ལྟར་འདུག་བ། ལོ་རྒྱུས་དེ་ནང་བྱས་ཙང་ངས་ག་རེ་ཞུ་ཟེར་ན་དུས་ད་ལོ་ནས་བྱས་བྱས་ད་བུད་མེད་ཚོགས་པ་རེད། གཞིས་འགོ་རེད། ཨ་ནི་ད་དེ་ནི་ས་གནས་གྲོས་ཚོགས་རེད། དེ་ཚོ་གི་ཚོགས་འདུ་འཛོམས་སྐད་ཆ་བཤད་སྦྱང་བཤད་དང་མི་འབོར་སོ་སོ་ཁོངས་དེར་མི་འབོར་ག་འདྲ་ཕེབས་དགོས་སོ། མི་འབོར་ག་ཚོད་ཕེབས་ཡིན་ན་དེ་སོ་སོ་ལ་དེ་སྤེལ་བའི་གི་ཨ་ནི་རོགས་པ་ག་ནས་ཞུ་དགོས་སོ། དེ་ཆ་ཡི་སྐོར་བཤད་བྱས་ན་ཡག་པོ་ཡོད་རེད། སྤུ་གུ་རེ་རེ་གི་སོ་དེ་རེ་རེ་ཁྱེར་དགོས་རེད། དེ་ཁྱེད་རང་ཚོ་སེམས་ཁྲལ་ཁྱོན་བྱེད་དགོས་མ་རེད། སྤུ་གུ་སོ་སོ་གི་ཨང་པོ་ཐང་ཐང་ཡོད་ན་སེམས་ཁྲལ་ཁྱོན་བྱེད་དགོས་མ། སྤུ་གུ་དེ་དེ་ཚོ་ག་ཚོད་མང་ང་ཡོད་ན་ཨ་ནི་རྒྱུ་དེ་ནང་བཞིན་ཡོང་གི་རེད། དེ་དེ་ཐོག་ལ་དེ་རིང་ཞུ་ཡ་ཡིན། ཨ་ནི་ནོར་བ་བྱུང་ན་ནི་དགོངས་དག་ཞུ་ཡ་ཡིན། ཨ་ནི་ཇི་ག་བྱུང་ན་དེ་ལག་ལེན་འཁེལ་བ་ཞིག་གནང་རོགས་གནང་། ད་མི་འབོར་དེ་བོད་ཡིག་གི་དེ་བྱེད་རོགས་ཞེས་ཞུ་ཡ་ཡིན། ད་དེ་ལས།